བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་བདེ་ཆེན་དབྱངས་སྐྱིད་ཡིན། ང་རང་ནུབ་ཕྱོགས་ཀྱི་སྨན་པ་ལྟ་བུ་ཞིག་ཡིན། ཨ་ནི་ཨ་རི་ལ་ཆ་མཚོན་ན་དེ་ག་ལབ་རེད། དབྱིན་སྐད་ནང་ལ་མིང་ལ་Physician Associate ཡང་ན་Physician Assistant ཞུ་རེད། འདི་སྤྱིར་བཏང་ག་ལབ་རེད། ཨ་རི་དང་ཁེ་ན་ཌ། ཨ་ནི་ག་ལབ་རེད། ཡུ་ཀེ་ལ་ཡོད་རེད། གཞན་པ་ལུང་པ་མང་ཆེ་ལ་ཡ་ད་ལྟ་དར་ཁྱབ་ཆེན་པོ་ཆགས་ཡོད་མ་རེད། ད་ཡིན་པས་ནས་ང་ཚོའི་ལས་ཀ་བྱེད་སྟངས་དེ་སྨན་པ་རང་རེད། དཔེ་ཆ་བཞག་ན་ག་ལབ་རེད། སྨན་པ་བརྟག་དཔྱད་བྱེད་ལབ་ར། ཨིན་ཇི་ཐོག་ན་diagnose ལབ་ར། ཨ་ནི་སྨན་སྤྲད་ཡ། ལེབ་དང་ཊེསི་དང་ཨི་མེ་ཇིང་དེ་ཚོ་ཚང་མ་ཨོ་ཌར་བྱེད་ཡ་ཚང་མ་བྱེད་ཀྱི་རེད། ད་ད་ལྟ་ང་རང་ཨར་ཇེན་ཁེར་ལ་ལས་ཀ་བྱེད་ཀྱི་ཡོད། མན་ཧ་ཊན་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཉམས་མྱོང་དེ་ཨ་ནི་ང་ག་ལབ་རེད། པ་རའི་མ་རི་ཁེར་བྱེད་མྱོང་ཡོད། པ་རའི་མ་རི་ཁེར་ལབ་ན་ད་family medicine སྤུ་གུ་ལྟ་ཡ་རེད། ཨ་ནི་ནད་པ་ཡང་གྲོད་ཁོག་ནང་ལ། བུད་མེད་གྲོད་ཁོག་ནང་ལ་སྤུ་གུ་ཡོད་རྒྱུ་ལྟ་ཡ་རེད། ཨ་ནི་རྒན་གོག་ལ་སོགས་པ་དེ་ཚོ་ཚང་མ་ལ་བརྟག་དཔྱད་བྱེད་ཡ་དེ་ཚོ་ཚང་མ་བྱེད་ཡ་ག་ཅི་ཉམས་མྱོང་ཡོད་ང་རང་། ཨ་ནི་ད་ཉམས་མྱོང་ལོ་4ཆགས་ཚར་དུས་ད་ང་རང་གི་དང་པོ་དམིགས་ཡུལ་དེ་ག་ལབ་རེད། དེ་ག་ལབ་རེད། ཆེད་ལས་དེའི་ལམ་ཁ་ལ་འགྲོ་ཡ་དེ་དང་པོ་ང་རང་མི་ལ་ཕན་ཐོགས་ན་བསམ་སོང་། ད་མི་ལ་མ་ཟད་ནི་དམིགས་བསལ་བོད་པ་ལ། བོད་པ་རང་སྤྱི་ཚོགས་རང་ལ་ཕན་ཐོགས་ན་ཡག་པོ་འདུག་བསམ་སོང་། ད་ཡིན་པ་ཡིན་ནའི་ང་ཚོ་ཨ་རི་ལ་བསྡད་དུས་ཙམ་པ་ཨ་ནི་བོད་པ་ཚང་མ་ཕར་ཚུར་ཁྱབ་བསྡད་ཡོད་རེད། ཨ་ནི་དེ་མ་ཟད་ཨ་ནི་སོ་སོའི་ཁི་ལི་ནིག་ད་སྒོ་ཕྱེ་ཡ་ལ་ད་ལས་སླ་པོ་མེད་ཙང་ཨ་ནི་YouTube channel ཅིག་སྒོ་ཕྱེ་ན་ཨ་ནི་ངས་མི་མང་པོ་ལ་ཕན་ཐོགས་ས་རེད་བསམ་སོང་། ད་ང་རང་འདྲ་ཆ་བཞག་ཡ་ན་ག་ལབ་རེད། སྡིངས་ཆ་ཁ་ལ་ལངས་ཡ་དང་གདོང་པ་སྟོན་ཡ་དང་ཨ་ནི་མི་མང་པོ་ནང་ལ་སྐད་ཆ་བཤད་ཡ་དེ་ཚོ་དགའ་བོ་ཁྱོན་ནས་མེད། ཨ་ནི་ཡིན་པ་ཡིན་ནའི་ད་ཀུན་སློང་བཟང་པོ་ཞིག་འཁྱེར་ནས་ཨ་ནི་ངས་བོད་པ་ལ་ཕན་ཐོགས་ན་བསམ་ནས་ཨ་ནི་ངས་འདི་བྱེད་ཡ་དེ་ཐག་བཅད་པ་ཡིན། ཨ་ནི་ད་ང་རང་སྐོར་ལ་ཏོག་ཙམ་ཞུས་པ་ཡིན་ན་ཨ་ནི་ང་རང་བོད་ལ་རང་སྐྱེས་རྒྱུ་ཡིན། ཨ་ནི་ག་ལབ་རེད། ཁམས་ནང་ཆེན་སྐྱེས། ཨ་ནི་དེ་རྗེས་ལ་ལོ་8་9སྐབས་སུ་ཨ་ནི་རྒྱ་གར་ལ་ཨ་ཕའི་ཚོ་ཁྲིད་ནས་ཨ་ནི་ཏི་སུའི་བོད་གཞུང་སློབ་གྲྭ་དང་པོ་སུ་ཇཱ་ལ་འགྲོ། ཨ་ནི་དེ་རྗེས་ལ་ཡ་སེ་ར་ཀུ་ལ་ལོ་ག་ལབ་འཛིན་གྲྭ་5པ་ནས་10པ་བར་དུ་འགྲོ། ཨ་ནི་དེ་རྗེས་ལ་Pestalozzi Scholarship རག་ནས་ཨ་ནི་ག་རེ་རེད། ཡུ་ཀེ་ལ་ཨ་ནི་ལོ་2་International Baccalaureate སྦྱངས། ཨ་ནི་དེ་རྗེས་ལ་ཡང་ག་ལབ་རེད། ཨ་རི་ལ་ཨ་ནི་སློབ་ཡོན་རག་སློབ་ཡོན་རག་ནས་ཨ་ནི་Bucknell University ལ་ལོ་4སེམས་ཁམས་རིག་པ་དང་ཨ་ནི་དངོས་ཁམས་རིག་པ་སྦྱངས། ཨ་ནི་དེ་ཟུར་ལ་Pre-Health ཡང་ན་Pre-Med ལ་ནི་འཛིན་གྲྭ་ལེན། ཨ་ནི་འཛིན་གྲྭ་ལེན་ཚར་རྗེས་ལ་ད་དེ་ནི་ལོ་4་Bachelor's ལ་རག་འདི་ཐོན་ཚར་ནས་ཨ་ནི་ང་ནིའུ་ཡོག་ལ་NYU ལ་ལོ་སྨན་ཁང་ལ་ལོ་2ལས་ཀ་བྱས། Patient Care Technician ལབ་རེད། འདི་ལོ་2བྱས། ཨ་ནི་འདི་རྗེས་ལ་ཡང་ང་དེ་ལ་འགྲོ་ཡིན། ག་རེ། California ལ་Physician Assistant Masters བྱེད་ག་འགྲོ་ཡིན་པ། དེ་ལ་ལོ་2བྱེད་ག་འགོར། ད་འདི་འགོར་ནས་འདི་ཚར་ནས་ཨ་ནི་ད་ད་ལྟ་ང་རང་ངས་གོང་ནས་ཞུས་པ་ནང་བཞིན་ཨ་ནི་ང་ལས་ཀ་བྱེད་བསྡད་ཡོད། ད་ལྟ་དེང་སང་ང་Urgent Care ལས་ཀ་བྱེད་ཡོད། ཨ་ནི་ད་ངས་འདི་YouTube ཟེར་ཡ་འདི་མི་ཚང་མ་དམིགས་བསལ་ད་བོད་པ་ག་ལབ་རེད། བོད་སྐད་མ་ཤེས་མཁན་དང་ཨ་ནི་རྒན་གོག་དེ་ཚོ་ལ་ཕན་ཐོགས་ན་ཚང་ད་ཕན་ཐོགས་ན་བསམ་སོང་། ཨ་ནི་འོ་འདི་ངས་འདི་སྒོ་ཕྱེ་ཡིན། ཨ་ནི་འདི་བ་ལ་ག་ལབ་རེད། མཆན་འགྲེལ་གྱི་སྡེ་ཚན་ལ་ཨ་ནི་བསམ་འཆར་ཡོད་ནའི་རེད། དྲི་བ་ཡོད་ནའི་རེད། ང་ཚོ་དགའ་བའི་བརྗོད་གཞི་ཡོད་པ་ཡིན་ནའི་ཨ་ནི་བ་ལ་དྲི་རོགས་བྱེད། ཨ་ནི་མཇུག་མའི་ལེ་ཚན་ནང་མཇལ་ཡོང་།